ཚོ་ཨ་ནེ་དགོན་པ། གྲམ་པ་གདོང་ཆུ་ཨ་ནེ་དགོན་པ་བྱེད་ཀྱི་འདུག་ད་སྤང་རྩེ་འོང་ཤོག་སྤྲིན་པ། དང་ཤོ་ར་ཡིན་ཞེ་ད། ཡ་ཡ་ཚེ་ནི་མེད་ཀྱི་བཟོ་ནི་རིན་མེད་ཀྱི། མ་ཡ་ཡ་ཚེ་ནི་མེད་ཀྱི། ག་རེ་ནས་ང་ཐག་ཐག་ཚེ། ས་མི་ཉར་དེ་ཉར་དེ་ག་ལེ་ཡིན། ཡ་ས་མི་དེ་ཉར་ཡ་ཡིན་པ། ས་མི་དེ་ཉར་ཡ་ཡ། ཉར་ར། ད་དེ་ཉར་ར།